ད་རིང་ཕྱི་ཟླ་7པའི་ཚེས་8ཉིན་ཤའིན་ཞེས་པའི་དྲན་པ་ཉེར་བཞག་སྦྱོང་བརྡར་ལྟེ་གནས་ཁང་གི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཉན་འཕྲང་ཅན་གྱི་དུས་སྐབས་སུ་བྱམས་བརྩེའི་ཉམས་ལེན་ཇི་ལྟར་གནང་དགོས་པའི་ཐད་བཀའ་སློབ་ལམ་སྟོན་གསོལ་འདེབས་ཞུས་པ་ལྟར། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་སྔ་དྲོའི་ཕྱག་ཚོད་5དང་ཕྱེད་ཀའི་ཐོག་སྐོར་སྲུང་བ་1000ལྷག་དང་འབྲེལ་ཡོད་ལས་བྱེད་རྣམས་ནས་དྲ་ལམ་ཐོག་མཉམ་ཞུགས་གནང་སོང་། We are truly grateful from the bottom of our hearts for all that you do. གོ་སྒྲིག་ཚོགས་ཆུང་གི་འགན་འཛིན་ཌོག་ཊར་ཀུ་མང་ཀ་ལགས་ཀྱིས་ད་རིང་ཐེངས་དང་པོ་མགོན་པོ་མཆོག་དང་སྐོར་སྲུང་བ་ལྷན་དུ་གསུང་མོལ་གོ་སྒྲིག་གནང་ཐུབ་པ་དེ་སྐལ་བཟང་གི་གོ་སྐབས་བྱུང་བ་དང་ཆབས་ཅིག་མགོན་པོ་མཆོག་ལ་འཁྲུངས་སྐར་འཚམས་འདྲི་ཞུས་པ་དང་སྦྲགས། ཁོང་གི་འཁྲུངས་སྐར་གང་འདྲ་བྱུང་མིན་བཀའ་འདྲི་ཞུ་སྐབས། So each day is actually a new day, so birthday. མགོན་པོ་མཆོག་ནས་བཀའ་ལན་དུ། ངོས་རང་ལ་ཆ་མཚོན་ན་ཉི་མ་གསར་པ་རེ་འགོ་ཚུགས་དུས་སྐྱེས་སྐར་ལྟ་བུ་ངོས་འཛིན་བྱེད་ཀྱི་ཡོད། གཙོ་བོ་ཆེ་ཤོས་རང་ཉིད་སོ་སོའི་བསམ་བློའི་འཁྱེར་སོ་དང་བློ་ཞི་བདེ་བག་ཕེབས་ངང་གནས་ཐུབ་ཐབས་དེ་རེད། Young husband. You see, he very, very peaceful. མགོན་པོ་མཆོག་ནས་བཀའ་སློབ་དངོས་གཞི་དབུ་འཛུགས་མ་ཞུས་གོང་ལོ་རྒྱུས་ཐོག་དབྱིན་ཇི་དང་བོད་བར་གྱི་འབྲེལ་བའི་སྐོར་གསུངས་གནང་བ་དང་། ཕྱི་ལོ་1904ལོར་དབྱིན་ཇིའི་དམག་དཔོན་ཡང་ཧས་བྷན་ལྷ་སར་ཡོང་བའི་སྐབས། རྒྱལ་དབང་སྐུ་ཕྲེང་13པ་ཆེན་པོའི་རྒྱལ་ཚབ་མཆོག་གིས་ཁོང་ལ་སྟོན་པའི་སྐུ་བརྙན་ཞིག་ཕུལ་བ་དེ། མགོན་པོ་མཆོག་དེ་སྔ་དབྱིན་ཡུལ་དུ་ཕེབས་སྐབས་སྐུ་བརྙན་དེ་མཇལ་བ་དང་། མགོན་པོ་མཆོག་གིས་དབྱིན་ཇིའི་དམག་དཔོན་དང་དམག་མི་རྣམས་རྒྱ་ནག་གི་དམག་མི་ལས་ཞི་བདེ་བག་ཕེབས་ཆེ་བ་ཡོད་པའི་སྐོར་གསུངས་གནང་སོང་། Hindi word ahimsa, non-violence. མགོན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་རིག་གཞུང་འཚེ་བ་མེད་པ་དང་བྱམས་སྙིང་རྗེ་གཉིས་ཉམས་ལེན་དང་གོང་འཕེལ་ཡོང་ཐབས་འབད་བརྩོན་གནང་བཞིན་ཡོད་གསུངས་པ་དང་། འཚེ་བའི་གདོང་ལེན་ལ་འཚེ་བ་བྱས་ཚེ་འཚེ་བ་མང་དུ་འགྲོ་རྒྱུ་ལས་དོན་སྙིང་གང་ཡང་མེད། དེ་འདྲ་སོང་ཙང་འགྲོ་བ་མི་རྣམས་ནས་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བྱས་ནས་ཤེས་ཡོན་གྱི་ལམ་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་དགོས་པ་དང་། གོ་མཚོན་མེད་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་ཐུགས་རེ་གནང་གི་ཡོད་པའི་བཀའ་སྩལ་གནང་སོང་། So unless peace of mind develop, the peace difficult to achieve. མགོན་པོ་མཆོག་ནས་ཕྱི་ལུགས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་དེ་སྨན་བཅོས་ཀྱི་ལམ་ནས་སེལ་ཐུབ་ཀྱི་ཡོད་པ་རེད། འོན་ཀྱང་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་པ་དེ་ནང་སེམས་ཀྱི་འཕྲོད་བསྟེན་དེ་རེད། ང་ཚོས་ངག་ནས་བརྗོད་བཞིན་པའི་ཞི་བདེ་ཟེར་བ་དེ་ཡི་དོན་སྙིང་དེ་ཡང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ལ་འབད་བརྩོན་བྱེད་དགོས་ཀྱི་ཡོད། ཕྱིའི་འཇིག་རྟེན་ནང་འབྱུང་བཞིན་པའི་དམག་འཁྲུག་ལ་སོགས་པ་དེ་དག་ང་ཚོ་ནང་སེམས་ཀྱི་ཀུན་སློང་གི་འཁྱེར་སོ་ཞིག་ལ་རག་ལས་ཡོད་པ་ལྟར། ནང་སེམས་ལ་ཞི་བདེ་མེད་ན་ཕྱི་ལ་ཞི་བདེ་ཡོང་ཁག་པོ་རེད་ཅེས་བཀའ་སྩལ་གནང་སོང་། I first became interested in meditation when I visited your temple in McLeod Ganj. སྐུ་སྲུང་བ་ཝིག་ཏོ་རི་ཡ་ལགས་ནས་ཁོང་རང་ཉིད་ལོ་10ཡི་གོང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཅར་བའི་རྗེས་སྒོམ་སྒྲུབ་སོགས་ལ་དོ་སྣང་བྱུང་བའི་སྐོར་གསུངས་པ་དང་། ཁོང་གིས་སྐུ་སྲུང་བའི་ལས་ཀའི་ཐོག་མར་འགོ་འཛུགས་གནང་མཁན་ཚོ་ལ་མི་དང་མི་ཡི་དབར་ཡིད་ཆེས་ཡོང་ཐབས་སུ་མགོན་པོ་མཆོག་ནས་བཀའ་སློབ་ལམ་སྟོན་གནང་རོགས་ཞེས་ཞུས་གནང་སོང་། We have to judge according to reality. མགོན་པོ་མཆོག་ནས་དངོས་ཡོད་གནས་ཚུལ་དང་བསྟུན་ནས་སྐོར་སྲུང་བ་རྣམས་ནས་གང་ཐུབ་ཐུབ་ཀྱིས་ཀུན་སློང་རྣམ་པར་དག་པའི་ཐོག་ནས་སེམས་ཞི་བདེའི་ངང་འཚེ་བར་གདོང་ལེན་གནང་དགོས་པ་དང་། དཔེར་ན་བོད་པའི་དགོན་པ་ཁག་གི་ནང་སྲུང་མ་དྲག་རྩུབ་ཅན་ཡོད་པ་རྣམས་ཕྱི་ཚུལ་ལ་དྲག་རྩུབ་ཀྱི་རྣམ་པ་ཡོད་ན་ཡང་ནང་རྟག་ཏུ་བྱམས་སྙིང་རྗེས་ཁེངས་ཡོད་པ་ནང་བཞིན་ཁྱེད་རྣམས་ནས་དེ་ལྟར་ཉམས་ལེན་གནང་དགོས་པའི་ལམ་སྟོན་གནང་སོང་། Question is, suicide is the single biggest killer of men aged under 45. དེ་བཞིན་སྐུ་སྲུང་བ་ཕི་ལིབ་སི་ལགས་ནས་དབྱིན་ཡུལ་ལུང་པའི་ནང་ལོ་ན་45མན་གྱི་ནང་རང་སྲོག་བཅད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས་མགོན་པོ་མཆོག་ནས་གཞོན་སྐྱེས་རྣམས་ལ་སེམས་ཀྱི་འཕྲོད་བསྟེན་གྱི་ཐད་བཀའ་སློབ་ལམ་སྟོན་གནང་རོགས་ཞེས་ཞུས་གནང་སོང་། The young people, you see, in the society, too much sense of competition. མགོན་པོ་མཆོག་ནས་བཀའ་ལན་དུ་གཞོན་སྐྱེས་ཚོའི་ནང་ཕན་ཚུན་འགྲན་བསྡུར་དང་བཟོད་བསྲན་མེད་པའི་དབང་གིས་རང་སྲོག་བཅད་ཀྱི་ཡོད་སྟབས། གཙོ་བོ་ཆེ་ཤོས་མ་འོངས་པ་ཤེས་ཡོན་ཁོ་ནའི་ལམ་ནས་སྤྱི་ཚོགས་ནང་བཟང་སྤྱོད་དང་སེམས་ཀྱི་འཕྲོད་བསྟེན་སློབ་ཁྲིད་གནང་ནས་དཀའ་ངལ་དེ་དག་ལ་གདོང་ལེན་གནང་དགོས་པ་དང་། If I have no such sort of knowledge, then in my lifetime, lot of problems. So I may take suicide. རང་ཉིད་ལ་ཆ་མཚོན་ན་འདས་པའི་མི་ཚེའི་ནང་དཀའ་ངལ་དུ་མ་འཕྲད་མྱོང་ཡོད་པ་དང་། གལ་ཏེ་ངོས་ལ་རྒྱ་གར་གྱི་གནའ་རབས་ཀྱི་སེམས་ཀྱི་ཡོན་ཏན་རྣམས་ཉམས་ལེན་བྱས་མེད་ན། ངོས་རང་ཉིད་དེ་སྔོན་ནས་རང་སྲོག་བཅད་ཡོད་སྲིད། དེ་འདྲ་སོང་ཙང་ཤེས་ཡོན་གྱི་ལམ་ནས་ནང་སེམས་ཀྱི་འཕྲོད་བསྟེན་གྱི་སྐོར་སློབ་སྦྱོང་སྤྲོད་རྒྱུ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པ་གསུངས་གནང་སོང་། I made this cake, which contains 85 petals. ད་རིང་གི་གསུང་མོལ་དེ་མཇུག་མ་སྒྲིལ་གོང་ཤའིན་ཞེས་པའི་དྲན་པ་ཉེར་བཞག་སྦྱོང་བརྡར་ལྟེ་གནས་ཁང་གི་ལས་བྱེད་དང་། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་སྐོར་སྲུང་བ་ཐུན་མོང་ནས་མགོན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་དང་སྦྲགས། མེ་ཏོག་གི་འདབ་མ་85ས་མཛེས་རྒྱན་སྒྲོན་པའི་མངར་ཟས་དྲ་ཐོག་ནས་འདེགས་འབུལ་ཞུས་པ་དང་། མགོན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་དྲ་ཐོག་ནས་མངར་ཟས་དེ་བཞེས་པའི་མོས་པ་མཛད་སོང་། དེ་བཞིན་གོ་སྒྲིག་ཚོགས་ཆུང་གི་ངོས་ནས་མགོན་པོ་མཆོག་སླར་ཡང་ཞལ་མཇལ་ཡོང་བའི་རེ་བ་ཞུས་པ་དང་། མགོན་པོ་མཆོག་ནས་ཀྱང་དབྱིན་ཇིའི་ལུང་པའི་ནང་ཡོད་པའི་ཁོང་གི་གྲོགས་པོ་རྙིང་པ་རྣམས་མཇལ་རྒྱུ་དང་། མ་འོངས་པར་སུད་སི་ལན་བརྒྱུད་ནས་དབྱིན་ཇིའི་ལུང་པའི་ནང་ཕེབས་རྒྱུའི་ཐུགས་རེ་གནང་གི་ཡོད་པ་བཀའ་སྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།